ད་དེ་རིང་ང་ཚོ་ཕྱི་དར་རིག་པའི་སྤྱི་སྟེགས་ཆེན་མོ་གི་གླིང་ལ་གྲྭ་ཚང་གི་ནང་ལོགས་ལ། སྤྱོད་འཇུག་མེད་ན་ཡར་རྒྱས་མེད་ཟེར། སྤྱི་ཚོགས་སྤྱི་དང་། དེ་འདྲ་ཅིག་ལབ་བསྡད་ཀྱི་འདུག་ཟེར། དེ་རེད་དེ་ད་དེ་ག་འདྲ་ཅིག་རེད་ཟེར། དྲི་བ་འདྲ་མ་སོང་ན་ལབ་བྱུང་སྟེ། ད་དེ་ལ་བསམ་ཚུལ་ཟེར་ན་འདྲ་མི་འདུག་ལན་འདྲ། འདི་དུས་ཀྱི་མདོ་ཙམ་ཅིག་མ་ཤེས་ཡ་ཡིན། དེ་འདྲ་ཡིན་ཏེ། ད་སྤྱོད་འཇུག་མེད་ན་ཡར་རྒྱས་མེད་ཟེར་ཏེ། ག་འདྲ་ཅིག་གོ་དགོས་རེད་ཟེར་ཡོང་སྟེ། སྤྱོད་འཇུག་ཚིག་གང་ག་ལོག་དེ། ཡར་རྒྱས་ཀྱི་གཞི་རྩ་འགྲོ་བདེ་བ་ཅིག་དང་ཧ་ཅང་གི་ལེགས་པོའི་ཕྱོགས་ལ་སླེབས་བདེ་བ། དེ་རིང་གནས་སྟངས་གལ་ཆགས་ཡོད་མ་རེད། ད་ནི་ག་འདྲ་ཆགས་བསྡད་རེད་ཟེར་ཡོང་སྟེ། སྤྱོད་འཇུག་མེད་ན་ཡར་རྒྱས་མེད་ཟེར་ཏེ། ད་གང་ལ་ལྟ་དགོས་རེད་ཟེར་ཡོང་སྟེ། ད་སྤྱོད་འཇུག་པ་པོ་དང་སྤྱོད་འཇུག་ས་གི་གང་ཟག་ཡིན་ན་འདྲ། ད་ཅི་ཚོགས་པ་ཡིན་ན་འདྲ། ཡུལ་ལུང་པ་ཡིན་ན་འདྲ། ཚོ་བ་སྡེ་དང་སྡེ་ག་འདྲ་ཅིག་ཡིན་ན་དེ་གཉིས་བར་གྱི་འབྲེལ་ལམ་དེ་ལྟ་དགོས་ཡ་དང་། ད་ནི་དེ་ཅིག་སྤྱོད་འཇུག་མཁན་དེ་ལ་ཡང་ཅིག་ཀླད་པའི་གི་ཆུ་ཚད། བསམ་བློ་གི་ཁྱབ་ཁོངས་ནང་ལ་ལྷག་བསམ་བརྩེ་བ། དེའི་སྐད་ནས་སློང་སྟེ་སོ་སོའི་གི་དེ་ནས་ཆུང་ས་ནས་ཡུལ་སྡེ་གྲོང་ཚོ་དང་། དེ་ནས་སོ་སོ་གི་རྒྱལ་ཁབ་དང་མི་རིགས། ད་དེ་གའི་ལ་ཀྱི་ཧ་ཅང་གི་གྱོང་གུན་ཚབས་ཆེན་ཕོག་ཡ་དང་། རྦད་དེ་ཀྱི་སྤྱི་ཡི་གི་ཆ་ནས་མ་འཐུས་ཤོར་འགྲོ་ཡ་ལ་སོགས་པ་དེ་འདྲ་གི་བྱུང་བའི་སྐབས་ལ་མི་ཀྱི་ཀླད་པ་ཡོངས་རྫོགས་ཟེར་ན་འདྲ་མི་འདུག་རྣམ་དཔྱོད་ཅན་དང་ཤེས་ཡོན་ཅན་དེ་གའི་གི་སྤྱན་ཡོ་བསྲང་བཙལ་ཡ་གི་ཆེད་དུ་ད་སྤྱོད་འཇུག་བྱས་པ་ཡིན་ན། ཏན་ཏན་ཕན་བདེ་བ་ཅིག་དང་། ལེགས་པོ་སོང་ན་འགྲོ་ཡ་ཡོད་པའི་ཆ་རྐྱེན་ཅིག་ཆགས་ཀྱི་རེད། རྒྱུ་རྐྱེན་ཕུན་སུམ་ཚོགས་པ་ཟེར་ན་འདྲ་མི་འདུག་ཏན་ཏན་དེ་ཕན་ཐོགས་ཡོང་ཡ་འདྲ་ཅིག་ཆགས་ཀྱི་རེད། དེ་འདྲ་ཡིན་དུས། དེ་གའི་གི་རིགས་དེ་ལ་ད་སྤྱོད་འཇུག་མེད་ན་ཡར་རྒྱས་མེད་ཟེར་གདམས་སུ་རྒྱག་དགོས་ཡ་གི་གཞི་རྩ་གཅིག་དེ་ཚོ་ལ་བསམ་བློ་གཏོང་ན་ལེགས་པོ་ཡོད་རེད། དེ་དང་དེ་ནང་བཞིན་གི་དེ་ནི་སོ་སོ་གི་སློབ་དཔོན་དེ་གའི་གི་སློབ་མའི་གི་སྤྱན་ཡོ་བསྲང་ཟེར་ཡ་གི་ཆེད་དུ་ཡང་། གདམས་ངག་དང་འབྲེལ་ནས་སྤྱོད་འཇུག་མཛད་ཡ་དང་། ཕ་མ་དེ་གའི་གི་བུ་ཕྲུག་ལ་བརྩེ་བའི་སྐད་ནས་སློང་སྟེ་ཡང་། ཀྱི་ཚོགས་གཏམ་ཟེར་ན་འདྲ་མི་འདུག་ཚིག་རྩུབ་མོ་འདྲེས་ཏེ་ཡོད་པ་ཡིན་ན་ཡང་། ཤ་ཚ་བའི་གཏམ་ལ་སྙིང་པོ་མེད་ཟེར་བ་ནང་བཞིན་ཡང་ཡར་རྒྱས་འགྲོ་བའི་གཞི་རྩ། དེ་འདྲ་ཆགས་ཡོད་རེད། དེ་རེད་མ་གཏོགས་པའི་སྤྱོད་འཇུག་ཟེར་བ་དེ་རྩ་བའི་གི་ཆ་ནས་ཧ་ཅང་གི་ད་སྡུག་ཅག་ཅིག་ཆགས་བསྡད་ཡོད་རེད། ག་འདྲ་རེད་ཟེར་བྱུང་སྟེ། ད་གཞན་ལ་སྤྱོད་འཇུག་བྱས་པ་ཡིན་ན། སོ་སོ་གི་དེ་ནས་མི་གཞན་དག་ལ་བརྩེ་སེམས་མེད་པ་ཅིག་ལྷག་བསམ་མེད་པ་ཅིག་དེ་ནས་ད་ག་རང་གཞན་གཅིག་གི་ཕུན་སུམ་ཚོགས་པ་མཐོང་རྒྱུ་དེ་གཏན་ནས་མནར་སེམས་ཀྱི་བློ་སྐྱེས་ནས་དེ་ནས་འོ་ན་ཅིག་མི་བཟོད་པར། དེའི་གི་བསམ་བློ་གི་ཁྱབ་ཁོངས་ནས་ལྟ་སྟངས་དེ་གི་འོག་ནས་དེ་ནས་གཞན་མི་ཡི་དམའ་འབེབས་གཏོང་ཡ། ཡང་ན་ཅིག་རྐྱེན་མེད་བཞིན་དུ་ཡོད་པར་སྒྲོ་བཏགས་ནས་དྲིལ་བསྒྲགས་བྱེད་ཡ། ལ་སོགས་པ་དེ་འདྲ་གི་སྤྱོད་འཇུག་བྱས་པ་དེ། ད་མི་དང་མི་བར་གྱི་ཕན་ཚུན་མཛའ་འབྲེལ་གཅོད་བྱེད་ཀྱི་སྟ་རེ་ཟེར་ན་འདྲ་མི་འདུག་མཛའ་འབྲེལ་གཅོད་བྱེད་ཀྱི་སྤུ་གྲི་ལྟ་བུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྤྱོད་འཇུག་ཟེར་དེ།